རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10་པ་སྨིན་དྲུག་ཟླ་བའི་ཚེས་པ་1་དང་། ཕྱི་ལོ་2024་ལོའི་ཟླ་བ་12་པའི་ཚེས་2་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགོ་ལས་ཡོངས་ལ་མཇལ་ཁའི་བཀའ་དྲིན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར། བཞུགས་སྒར་དུ་འཚོགས་པའི་བོད་ཀྱི་སྒྱུ་རྩལ་པའི་དུས་སྟོན་མཇུག་བསྡོམས་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། སུའེ་ཏེན་དུ་ཡུ་རོབ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་ཚོགས་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་17་པའི་ཐོག་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་ལགས་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགོ་ལས་ཡོངས་ལ་མཇལ་ཁའི་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། དེ་ཡང་ད་རིང་སྤྱི་ཟླ་12་པའི་ཚེས་2་རེས་གཟའ་ཟླ་བའི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་ལོ་ངོ་54་འཁོར་བའི་དུས་ཚིགས་དང་བསྟུན། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོས་པའི་ལས་བྱེད་པ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ང་ཡིད་ཆེས་བྱེད། དགའ་མོས་བྱེད། ཨ་ནི་བོད་ཙམ་མ་ཡིན་པའི་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚང་མ་ལོག་ཅིག་ང་ཡང་དགའ་པོ་རུ་ཞུ་བྱས་བྱས་འདུག་སེ་བྱེད་ཀྱི་འདུག་རེད་བ། ཅིག་ངའི་ངོས་ནས་ཆ་བཞག་ནས་ཞོགས་ཀས་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ་ཡག་ཨེ་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་ཨེ་དེ་ནས་ལྷ་ཡི་རྣལ་འབྱོར། ང་ཉིན་ལྟར་ཞིག་བ་རེད། བྱས་ཙང་ད་དེའི་ལག་རྗེས་རུ་ཁོ་དགེ་སློང་སེར་པོ་གཅིག་གིས་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་དང་ཅིག་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་དེ་ཚོ་སྤྲད་དེ་ང་རས་ཉམས་ལེན་བྱས་བྱས་དངོས་གནས་དྲང་གནས་པའི་ཉམས་ལེན་བསྡུ་རིགས་ཐོག་སྐོར་ཅིག་ཕལ་ཆེར་ཡིན་ད། ཡག་ཐག་ཆོད་ཡོད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཉམས་གསོ་དང་སྲུང་སྐྱོབ། ཉར་ཚགས། གོང་མཐོར་གཏོང་ཐབས་བཅས་ལ་དམིགས་ཏེ་ཕྱི་ལོ་1970་ལོ་ལ་རྡ་ས་བོད་ཀྱི་དཔེ་མཛོད་ཁང་འདི་ཉིད་གསར་འཛུགས་མཛད་པ་ཞིག་ཡིན་པ་རེད། ཉེ་ལམ་ཕྱི་ཚེས་29་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་29་རེས་གཟའ་པ་སངས་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105་པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་མཇལ་ཁ་ཞུས་ཡོད་ལ། འབྲས་སྤུངས་བློ་གསལ་གླིང་གི་ཚུལ་ཁང་ཁམས་ཚན་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོར་ལྷན་ཞུགས་དང་ནང་བཞིན་ས་གནས་ཀྱི་ཡུལ་མིའི་དགོས་མཁོ་ཅན་རྣམས་ལ་དམིགས་པའི་དགའ་ལྡན་ཤར་རྩེ་ཡི་ཀརྨ་ཐེབས་རྩ་ཁང་དུ་འཚམས་གཟིགས་གནང་བ་དང་འབྲེལ། ཧུབ་ལི་གྲོང་ཁྱེར་དུ་རྟེན་གཞི་བྱས་པའི་རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་ཁག་ཅིག་དང་མཇལ་འཕྲད་ཀྱིས་འཕགས་བོད་གཉིས་ཀྱི་ལོ་རྒྱུས་དང་ཆོས་དང་རིག་གཞུང་གི་འབྲེལ་བའི་སྐོར་ལ་གསུང་བཤད་དང་སྦྲགས། ཐེངས་འདིའི་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་ཡོད་པ་རེད། འདི་ག་ས་གནས་གསར་འགོད་པས་དཔལ་ལྡན་སྲིད་སྐྱོང་མཆོག་ལ་འདས་པའི་ཉིན་གྲངས་བཞིའི་རིང་གི་འཚམས་གཟིགས་སྐོར་དང་འབྲེལ་བཀའ་འདྲི་ཞུས་པར། དཔལ་ལྡན་སྲིད་སྐྱོང་མཆོག་གིས་ས་གནས་སུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ་ཁག་དང་། དགའ་ལྡན་ཁྲི་ཐོག་ལས་ཟུར་རྣམ་གཉིས་ཀྱི་བརྟན་བཞུགས་བསྟར་འབུལ་མཛད་སྒོ་སོ་སོར་བཅར་རྒྱུ་བྱུང་སྐོར་གསུངས་ཤིང་། བོད་མི་རྒན་རབས་ཚོར་གཙོ་བོར་བྱས་པའི་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་མང་ཚོགས་ཀྱི་གནས་སྟངས་རྒྱུས་ལོན་དང་བདེ་སྡུག་ཁག་ལ་གསན་བཞེས་གནང་རྒྱུ་སོགས་ཀྱི་སྤྱི་ཡོངས་ཀྱི་འཚམས་གཟིགས་གང་ལེགས་བྱུང་ཡོད་སྐོར་གསུངས་ཀྱི་འདུག། དེ་ནང་ནས་སྤྱི་ཡོངས་ནས་ད་དགའ་ལྡན་ཁྲི་པ་གསར་པའི་གི་གསེར་ཁྲི་མངའ་གསོལ་གྱི་མཛད་སྒོ་རེད། དེ་ནང་བཞིན་ཉི་མ་གཉིས་པ་དེ་ལ་ཡང་ཨ་ནི་དགའ་ལྡན་ཁྲི་པ་ཟུར་པ་དང་དགའ་ལྡན་ཁྲི་ཐོག་གཉིས་ལ་ཨ་ནི་བརྟན་བཞུགས་བསྟར་འབུལ་རེད། དེ་ནང་བཞིན་ཁ་སང་ཉི་མ་གསུམ་པ་དེ་ཨ་ནི་གྲྭ་ཚང་ངོས་ནས། འབྲས་སྤུངས་ངོས་ནས་ནི་ཡང་གསེར་ཁྲི་མངའ་གསོལ་དང་འབྲེལ་བའི་ཐོག་ནས་ད་ལྟ་དེ་མཛད་སྒོ་ཞིག་བྱས། ཨ་ནི་ད་རང་ཞོགས་ཀས་རིན་པོ་ཆེ་གི་ཁམས་ཚན་ངོས་ནས་འདུག་མཛད་སྒོ་བྱས་བྱས་དེ་ཉི་མ་བཞི་རིང་ག་ལ་ཉི་མ་བསྟར་ཆགས་འདུག་བཞིན་བཅར་ཡག་གི་སྐལ་བཟང་གི་གོ་སྐབས་འདུག་བཞིན་ཐོབ་སོང་། དེ་ཡིན་དུས་ཨ་ནི་འདི་དང་མཉམ་དུ་ཨ་ནི་དེ་མོན་གྷོ་གཡས་གཡོན་གྱི་དགོན་སྡེ་ཁག་ཚང་མ་ལ་ཡ་མཆོད་མཇལ་བཅར་བ་ཡིན། གྲྭ་ཚང་ཁག་སོ་སོ་སོ་མཆོད་མཇལ་བཅར། ད་དགོན་སྡེ་ཁག་ཆུང་བ་གཉིས་གསུམ་ཅིག་ཁ་སང་དུས་ཚོད་མ་འདང་བའི་རྐྱེན་བྱས་བྱས་བཅར་ཐུབ་མ་སོང་། དེ་དགོངས་སེལ་ཞུ་ཡ་ཡིན། རྣམ་པ་ཚོས་སྙན་ཞུ་ཡོད་པ་དེ་ག་དེ་ང་ཚོ་འབྱོར་སོང་། དེ་ནས་གྲོང་སྡེ་ད་དེ་10་ཆགས་བསྡད་ཡོད་རེད། བོད་ནས་ཕེབས་མཁན་ཚོ་གྲོང་སྡེ་ བཅུ་པ་འདུག་བྱས་ནས་དེ་སྔ་གྲོང་སྡེ་དགུ་ཡོད་རེད། ད་གྲོང་སྡེ་ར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 ེ་ལ་ཨ་ནི་ཕར་བཅར་ཡ་དང་ཨ་ནི་དེ་ས་གནས་ཀྱི་སྒྲིག་འཛུགས་ཁག་ཚང་མ་ལ་ད་ས་གནས་འགོ་འཛིན་ལས་ཁུངས་རེད། ད་ནང་བཞིན་མཉམ་འབྲེལ་དང་ས་གནས་འཐུས་ཚོགས་རེད། རང་བདེན་ཚོགས་ཆུང་དང་བུད་མེད་ལྷན་ཚོགས། གཞོན་ནུ། ད་དེ་གའི་ཚང་མ་ལ་བཅར་ཡ་གོ་སྐབས་བྱུང་སོང་། ཨ་ནི་གྲོང་སྡེ་ལ་བཅར་བའི་སྐབས་ལ་ཡ་ད་གཙོ་བོ་དེ་རྒན་པ་ཚོ་ཚང་མ་ལ་མཇལ་ཡ་གོ་སྐབས་བྱུང་གི་འདུག་དེ་ཡིན་དུས་ཙམ་པ་ཨ་ནི་དགུང་ལོ་བགྲེས་སོང་ཕེབས་མཁན་ཚོས་བོད་ནས་ཚུར་ཡོང་དུས་ཙམ་པ་དེ་ཡ་སློབ་སྦྱོང་ཞེ་དྲག་ཡོད་མ་རེད། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་དད་པ་དམ་ཚིག་གཡོ་བ་མེད་པའི་ཐོག་ནས་ཨ་ནི་ངོ་ལྐོག་རྒྱབ་མདུན་མེད་པའི་ལས་ཀ་བྱས་པ་ལ་བརྟེན་ནས། ད་ལྟ་ང་ཚོའི་མི་རབས་འདི་བསྐྲུན་ཐུབ་པ་རེད། དེ་ཡིན་དུས་ང་ཚོའི་མི་རབས་ད་ལས་འགན་འདི་ཡང་མ་འོངས་པའི་མི་རབས་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྒན་རབས་ཚོས་སྐུ་ལས་བསྐྱོན་བཞག་པ་དེ་གའི་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡའི་གོ་སྐབས་ཤིག་རེད། ཨ་ནི་མི་མང་གི་ད་ལྟའི་དཀའ་ངལ་ཡང་དེ་སྤྱི་བཏང་གི་ལོ་ལྔ་གི་འཆར་གཞི་ཚོ་ཡང་ལྷན་ཁང་སོ་སོ་ཡང་བསྡུས་བཞག་ཡོད་རེད། དེ་ཡང་ས་གནས་ལ་མར་བཅར་བའི་སྐབས་ལ་ཁོ་རང་ཚོ་དཀའ་ངལ་དེ་གའི་དེ་ཡང་ཡང་བསྐྱར་གསུང་ཡ་གོ་སྐབས་དང་ཨ་ནི་དཀའ་ངལ་དེ་གའི་དེ་དངོས་ཡོད་ཡིན་དང་མིན་གྱི་གནས་སྟངས་དེ་ཚོ་ཚང་མ་ལ་ལྟ་ཡ་གི་གོ་སྐབས་ཅིག་དང་དེའི་བརྒྱུད་ནས་ཨ་ནི་ཡར་རྡ་རམ་ས་ལ་སླེབས་པའི་རྗེས་ལ་ཡང་ང་ཚོ་ཐག་གཅོད་བྱེད་ཡ་གི་བརྒྱུད་རིམ་དེ་ལ་ཡང་ཁེ་ཕན་ཞིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་གའི་དེ་ཨ་ནི་ཡག་ཐག་ཆོད་བྱུང་སོང་། སྤྱིར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཕྱི་ཚེས་26ནས་29བར་འདས་པའི་ཉིན་གྲངས་བཞིའི་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་105པ་རྗེ་བཙུན་བློ་བཟང་རྡོ་རྗེ་དཔལ་བཟང་པོ་མཆོག་གི་ཁྲི་འདོན་མཛད་སྒོ་ཁག་དང་དཔལ་ལྡན་དགའ་ལྡན་ཁྲི་ཐོག་ལས་ཟུར་རྣམ་གཉིས་ལ་མདོ་ལུགས་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་མཛད་སྒོ་བཅས་སོ་སོའི་ཐོག་ལ་ལྷན་ཞུགས་གཙོ་བོར་བྱས་པའི་མོན་གྷོ་འདོད་རྒུ་གླིང་དུ་ཡོད་པའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་ཁག་ཏུ་མཆོད་མཇལ་དང་མཁན་བླ་དགེ་འདུན་འདུས་མང་ཡོངས་ལ་གསུང་བཤད། སམ་བྷོ་ཊ་གཞི་རིམ་འོག་མའི་སློབ་གྲྭ་དང་གཏན་ཉིན་སློབ་གྲྭ་ཁག་ཏུ་འཚམས་གཟིགས་ཀྱིས་ལམ་སྟོན་གསུང་བཤད། ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་ཁུངས་སུ་གཟིགས་སྐོར་དང་ནང་བཞིན་གཞིས་གྲོང་ཁག་ཏུ་གཟིགས་ཞིབ་དང་འབྲེལ་ས་གནས་བོད་མི་མང་ཚོགས་ལ་གསུང་བཤད་བཅས་གནང་ཡོད་པ་རེད། བཞུགས་སྒར་དུ་བོད་སྨྱུག་དཔེ་སྐྲུན་ཚོགས་པའི་གོ་སྒྲིག་འོག་ལ་ཉེ་ལམ་སྤྱི་ཟླ་11པའི་ཚེས་29ནས་སྤྱི་ཟླ་12པའི་ཚེས་1བར་ཉིན་གྲངས་གསུམ་གྱི་རིང་ཨ་རི་དང་ཁེ་ན་ཌ། ཨོ་སི་ཀྲེ་ལི་ཡ། རྒྱ་གར་བཅས་ནས་བོད་མི་སྒྱུ་རྩལ་བ་30ཙམ་ཞིག་ལྷན་ཞུགས་ཐོག་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐེངས་དང་པོ་དེ་ཚོགས་ཡོད་པ་དང་། བོད་ཀྱི་སྒྱུ་རྩལ་བའི་དུས་སྟོན་འདིའི་མཇུག་བསྡོམས་མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་ཀྱི་ཐེབས་རྩའི་ཚོགས་གཙོ་བོབ་ཨེན་ཀར་སན་ལགས། བོད་མི་མང་སྤྱི་འཐུས་ཁག་ཅིག་དང་ནང་བཞིན་ས་གནས་ཀྱི་བོད་མི་དང་ཡུལ་མི་དང་ནང་བཞིན་ཡུལ་སྐོར་སྤྲོ་འཆམ་པ་སོགས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཙན་བྱོལ་དུ་འདས་པའི་ལོ་ངོ་65ལྷག་འདིའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་ཁྱོན་ཡོངས་ནས་ཡར་རྒྱས་གོང་འཕེལ་ཕྱོགས་སུ་བསྐྱོད་བཞིན་ཡོད་སྐོར་གསུངས་ཤིང་། ཚོགས་སྒེར་སུ་ཐད་ནས་སྒྱུ་རྩལ་དང་རིག་རྩལ་སྣ་མང་བརྒྱུད་བོད་དོན་དྲིལ་བསྒྲགས་དང་བོད་དོན་རྒྱབ་སྐྱོར་ཐབས་འཚོལ་གྱི་ལས་འགུལ་ལ་བོད་མིའི་སྒྲིག་འཛུགས་ངོས་ནས་དུས་རྟག་ཏུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། འདས་པའི་ལོ་65རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་ཡར་རྒྱས་ཞེ་པོ་ཅིག་ད་ག་ཚོད་ཅིག་སྔོན་མ་དང་བསྡུར་བ་ཡིན་ན་ཞེ་དྲག་ཡར་རྒྱས་འགྲོ་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་སྒྱུ་རྩལ་གྱི་རིགས་དེ་ག་དེ་ད་གང་ལྟར་སྒྱུ་རྩལ་འདི་རྩོམ་གྱི་ཡིན་ནའི་རེད། གང་ལྟར་ཟློས་གར་གྱི་ཡིན་ནའི་རེད། ཨ་ནི་ད་ལྟའི་ནང་ལོགས་ལ་ཡ་ལྷག་པར་དུ་གཞས་དང་སྙན་ངག་བྱས་རི་མོ་བྲིས་མཁན་དེ་ག་དེ་གི་ད་ལག་རྩལ་སྒྱུ་རྩལ་རིག་རྩལ་ག་རེ་ཡིན་པ་ཡིན་ནའི་ཨ་ནི་ག་རེ་བེད་སྤྱོད་བཏང་ནས་བོད་དོན་གྱི་དྲིལ་བསྒྲགས་ཡིན་ནའི་རེད། བོད་དོན་གྱི་རྒྱབ་སྐྱོར་ཡོང་གི་ཡོད་པ་ཡིན་ནའི་རེད། སོ་སོའི་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པའི་གི་ལས་འགུལ་སྤེལ་མཁན་དེ་ག་དེ་ལ་ཡ་ཨ་ནི་ག་དུས་ཡིན་ནའི་རྒྱབ་སྐྱོར་ཡོད། ག་དུས་ཡིན་ནའི་ག་ཚོད་རེད། ད་ག་ཚོད་རེད། གདུང་སེམས་མཉམ་སྐྱེད་ཟེར་ནའི་རེད། ང་ཚོ་ནུས་པ་མཉམ་སྤུངས་ཀྱི་ངོ་བོ་ཅིག་ལ་འདུག་བྱས་ནས་ངོས་འཛིན་ཞུ་གི་ཡོད། ད་རིང་འདི་གོ་སྒྲིག་ཞུ་མཁན་བུ་ཆུང་ལགས་དང་ཕྱག་རོགས་རྣམ་པ་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། བོད་ཀྱི་སྒྱུ་རྩལ་བའི་དུས་སྟོན་འདིའི་གལ་གནད་དང་དམིགས་ཡུལ་སྐོར་ལ་དུས་སྟོན་འདི་ཉིད་གོ་སྒྲིག་གནང་མཁན་རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་ཀྱིས་ངོ་སྤྲོད་གནང་གསལ། ཨ་ནི་འདིའི་གི་དམིགས་ཡུལ་ལྟེ་བ་དེ་འདི་རེད། ང་ཚོ་སྤྱི་བཏང་ད་ལྟ་བཙན་བྱོལ་སྤྱི་ཚོགས་དེ་ཁ་ཐོར་རང་བཞིན་ཞེ་པོ་ཅིག་རེད་བ། རྒྱལ་ཁབ་30ལྷག་ཙམ་ལ་མི་ཚང་མ་ཁ་ཐོར་བསྡད་ཡོད་རེད། ཨ་ནི་སྒྱུ་རྩལ་པ་ཚོ་ཡང་དེ་དེ་བཞིན་ཁ་ཐོར་བསྡད་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་སྒྱུ་རྩལ་པ་ཚོ་མཉམ་དུ་འཛོམས་བྱས་ཨ་ནི་སྒྱུ་རྩལ་པ་ནང་ཁུལ་ངོ་སྤྲོད་ཡོང་ཡས། ད་ག་ནང་བཞིན་གྱི་སྒྱུ་རྩལ་གྱི་ནུས་པ་ངོ་འཕྲོད་ཡས། ཨ་ནི་ངོ་འཕྲོད་པའི་རྗེས་ལ་ཨ་ནི་སོ་སོ་སྒྱུ་རྩལ་པ་སོ་སོ་དཔེར་ན་གཞས་པ་གཞས་འབྲི་མཁན་ཡོད་རེད། གཞས་བཏང་མཁན་ཡོད་རེད། རོལ་ཆ་བཏང་མཁན་ཡོད་རེད། རྩོམ་རྒྱག་མཁན་ཡོད་རེད། འདི་གའི་ཚང་མས་མཉམ་རུབ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ད་ག་ནང་བཞིན་གྱི་བོད་མི་གི་ད་ཅིག་རྩོམ་རིག་སྒྱུ་རྩལ་དང་གཞས་ཀྱི་སྒྱུ་རྩལ་བརྒྱུད་ཀྱི་བོད་མིའི་ལ་རྒྱ་དང་མི་རིགས་ལ་དགའ་ཞེན། ད་ག་ནང་བཞིན་འཐབ་རྩོད་ལ་ཞེན་ཁོག་དེ་ཨ་ནི་གོང་ནས་གོང་དུ་སྤེལ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་འདྲའི་གི་དམིགས་ཡུལ། འཕྲལ་གྱི་དམིགས་ཡུལ་གཅིག་དེ་རེད། དེ་ལས་གལ་ཆེ་དམིགས་ཡུལ་དེ་མ་འོངས་པ་ནས་ང་ཚོས་ད་སྒྱུ་རྩལ་གྱི་རིགས་གནད་འགག་མ་འདྲ་མ་འདྲ་འདི་རིགས་བརྒྱུད་བྱས་རྗེས་བོད་པའི་གི་མདོར་བསྡུས་ན་ད་རིག་གཞུང་གི་ཤུགས་རྐྱེན་དང་ནུས་པ་སྦྱོར་བ། Tibetan Cultural Soft Power ཟེར་གྱི་འདུག་བ། ད་འདི་མ་འོངས་པ་ནས་ཨ་ནི་རྒྱ་ཆེ་རུ་གཏིང་ཟབ་རུ་རྒྱུན་གནས་ག་འདྲས་ཐུབ་ཀྱི་རེད་ཟེར། འདི་ལ་ཨ་ནི་ད་ ད་ག་ཟེར་དགོས་རེད། འདི་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དེ་འདྲའི་སྐོར་ལ་ང་ཚོ་ད་དམིགས་ཡུལ་འདི་གི་དམིགས་ཡུལ་གཉིས་དེ་གཞི་བཞག་བྱས། ད་དུང་དམིགས་ཡུལ་གཞན་པ་མང་པོ་ཡོད་དང་ཡོད་རེད། ཡིན་ནའི་ད་དམིགས་ཡུལ་དབུས་འདྲ་བོ་དེ་དེ་གཉིས་བཞག་བྱས་ང་ཚོ་ད་དུང་ད་རེས་སྒྱུ་རྩལ་པ་དུས་སྟོན་ཐེངས་དང་པོ་དེ་ང་ཚོ་འདུག་སེ་བྱས་བྱས་གྲ་སྒྲིག་ཞུས་པ་རེད། སྤྱིར་འདས་པའི་ཉིན་གྲངས་གསུམ་རིང་ལ་བོད་སྨྱུག་དཔེ་སྐྲུན་ཚོགས་པའི་གོ་སྒྲིག་འོག་ལ་བཞུགས་སྒར་དུ་རྟེན་གཞི་བྱས་པའི་སྦག་སུ་གསོལ་མགྲོན་ཁང་དུ་རྩོམ་རིག་ནུས་པ་དང་གཞས་ཀྱི་ནུས་པ། རྩོམ་ཁ་ནང་ལ་ལྟ་བ། སྤྱི་ཚོགས། ཆབ་སྲིད། སྒྱུ་རྩལ་སོགས་བརྗོད་གཞི་སྣ་མང་ཐོག་ལ་བགྲོ་གླེང་དང་། ད་ག་ནང་བཞིན་སྙན་ངག་གྱེར་འདོན་དང་རོལ་དབྱངས་འདུ་འཛོམས། རི་མོའི་སྒྱུ་རྩལ་སོགས་གཟིགས་འབུལ་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉིན་གྲངས་གསུམ་རིང་ལ་ཡུ་རོབ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐབས་བྱུས་ཚོགས་འདུ་དང་ཟབ་སྦྱོང་ཞིག་ཉེ་ལམ་སྤྱི་ཟླ་11པའི་ཚེས་30ཉིན་སུའེ་ཌེན་གྱི་གྲོང་ཁྱེར་སི་ཊོག་ཧོམ་དུ་དབུ་འཛུགས་གནང་ཡོད་པ་དང་། ཐབས་བྱུས་ཚོགས་འདུ་དང་ཟབ་སྦྱོང་འདིའི་ཐོག་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་དང་སྦྲ་སེལ་སྐུ་ཚབ་དོན་གཅོད་ཁྱབ་ཁོངས། སུའེ་ཌེན་དང་དབྱིན་ཡུལ། ནོར་ཝེ། ཧྥ་རན་སི། སྦེལ་ཇི་ཡམ། ནེ་ཐར་ལན་སི་བཅས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། སུའེ་ཌེན་བོད་རིགས་ཚོགས་པའི་ཚོགས་གཙོ་བློ་བཟང་ལགས་ཀྱིས་ཚོགས་འདུའི་ཕེབས་བསུའི་གསུང་བཤད་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དང་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་ཟབ་སྦྱོང་ཚོགས་འདུ་འདིའི་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་དོན་འཐབ་རྩོད་ཐོག་ལ་རང་རེའི་གཞོན་སྐྱེས་ཚོས་ཞུ་གཏུག་གི་ནུས་པ་སྐྱེད་སྲིང་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག། ཡུ་རོབ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་ཐབས་བྱུས་ཚོགས་འདུ་དང་ཟབ་སྦྱོང་འདིའི་ཐོག་ལ་Swedish Tibet Committee་ཞེས་སུའེ་ཌེན་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་Mattias Björnstedt་ལགས་ཀྱིས་ཡུ་རོབ་ནང་དུ་བོད་དོན་ཞུ་གཏུག་གི་གོ་སྐབས་དང་གདོང་ལེན་དགོས་པའི་གནད་དོན་སྐོར་ལ་གསུང་བཤད་གནང་འདུག་ལ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྤྱི་ཟུར་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཀྱིས་ནུས་པ་ལྡན་པའི་ཐོག་ནས་ཞུ་གཏུག་གནང་ཕྱོགས་ཐད་ལ་ཟབ་ཁྲིད་གནང་འདུག། ཉིན་གྲངས་གསུམ་གྱི་ཚོགས་འདུ་འདིའི་ཐོག་ལ་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས། དབྱིན་ཡུལ་སྐུ་ཚབ་དོན་ཁང་གི་དྲུང་ཆེ་བསྟན་འཛིན་ཀུན་དགའ་ལགས། སྦྲ་སེལ་སྐུ་ཚབ་དོན་ཁང་གི་ཡུ་རོབ་གྲོས་ཚོགས་སུ་བོད་དོན་ཞུ་གཏུག་འབྲེལ་ཡོད་ལས་བྱེད་བསྟན་འཛིན་ཕུན་ཚོགས་ལགས། ད་ག་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ལས་འཆར་ཚན་པའི་ངག་དབང་ཆོས་དར་ལགས་ལྷན་ཞུགས་ཡོད་པ་རེད། ཡང་ཉེ་ལམ་ཕྱི་ཚེས་28དང་29ཉིན་གྲངས་གཉིས་ཀྱི་རིང་སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་ཐེངས་17པ་དེ་ཚོགས་ཡོད་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་ལགས་ཆེད་བཅར་གྱིས་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གི་སྟངས་འཛིན་འོག་ཡོད་པའི་བོད་ནང་གི་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་བརྒྱུད་བོད་མིའི་ངོ་བོ་རྩ་མེད་གཏོང་བཞིན་པའི་ཛ་དྲག་གནས་སྟངས་སྐོར་ལ་ཞུ་གཏུག་གནང་འདུག། དེ་ཡང་སྐུ་ཚབ་དོན་ཁང་གི་རྒྱལ་ཚོགས་འབྲེལ་མཐུད་པ་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་རྒྱ་སྐད་གཙོ་ཁྲིད་བྱས་པ་དང་ཆབ་སྲིད་ཀྱི་སློབ་གསོ་སྤྲད་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་རྩ་གཏོར་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་སྐོར་ལ་གསལ་སྟོན་གནང་འདུག་པ་མ་ཟད། བོད་ནང་གི་དགོན་སྡེ་ཁག་གཏོར་བཤིག་དང་གྲྭ་བཙུན་རྣམས་དགོན་པ་ནས་ཕྱིར་འབུད་བཏང་བ། ད་ག་ནང་བཞིན་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་སྐོར་ལ་གསལ་སྟོན་གནང་འདུག། སྤྱིར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་སྐོར་གྱི་གླེང་སྟེགས་འདི་བཞིན། གྲངས་ཉུང་མི་རིགས་ཚོ་ལ་འཕྲད་བཞིན་པའི་དཀའ་ངལ་གསལ་སྟོན་དང་དཀའ་སེལ་ཡོང་སླད་གྲོས་བསྡུར་བྱ་ཡུལ་གྱི་སྡིངས་ཆ་ཞིག་ཡིན་ལ། ཚོགས་འདུའི་ཐོག་ལ་གསུང་བཤད་གནང་མཁན་རྣམས་ཀྱི་དགོངས་ཚུལ་དང་རྒྱབ་གཉེར་ཇི་བྱུང་རྣམས་རྒྱལ་ཚོགས་ཀྱི་ཆེད་མཁས་པས་སྙན་ཐོ་བཟོས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་བརྒྱུད་འབུལ་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།